རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་བདུན་ཕྲག་གཉིས་པ་ཤོག་གྲངས་725་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསར་འགོད་བསྒྲགས་གཏམ། ཕྱི་ལོ་2012་ཟླ་3་པའི་ཚེས་3་ཉིན། བོད་མདོ་སྨད་རྨ་ཆུའི་སྨད་མའི་ཕ་བསོད་ནམས་ཡེ་ཤེས་ཀྱི་བུ་མོ་རང་ལོ་19་ཅན། རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚེ་རིང་སྐྱིད་ཀྱིས། རྨ་ཆུ་རྫོང་ཧོར་ཚོའི་ཁྲོམ་རར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་འདུག། དེའི་སྐབས་ས་གནས་ཉེན་རྟོག་པས་ཁྲོམ་རའི་སྒོ་ཆེན་བརྒྱབ་སྟེ། ཁྲོམ་གཞུང་ན་ཡོད་པའི་ལག་ཐོགས་ཁ་པར་དག་འཕྲོག་ཡོད་འདུག་པ་དང་། གནས་ཚུལ་དེའི་སྐོར་ཕྱིར་བསྒྲགས་མི་ཆོག་པའི་བཀོད་ཁྱབ་བཏང་འདུག། ས་གནས་ཉེན་རྟོག་པས་ནང་མི་སར་སོང་སྟེ། གོང་གསལ་ཕ་དེའི་བུ་མོ་ཡིན་མིན་རྩད་གཅོད་བྱས་འདུག། རྩད་གཅོད་བྱས་པ་དང་། དེ་ནས་ཕྱི་དྲོ་རྫོང་མཁར་ཉེ་འཁོར་གྱི་ཁྱིམ་ཚང་ནང་སྔོག་བཤེར་གྱིས་དྲ་རྒྱ་ཡོད་རིགས་བཀག་སྡོམ་བྱས་འདུག་པ་དང་། དེའི་རྗེས་རྫོང་དེའི་འགོ་ཁྲིད་ཁག་ལྷན་འཛོམས་བྱས་ཡོད་གནས་སོགས་ཀྱི་ཛ་དྲག་གནས་ཚུལ་ཐོན་ཡོད་པ་རེད། ཁོང་ནི་བོད་ནང་རང་ལུས་མེར་སྲེག་བཏང་མཁན་24་པ་དེ་ཆགས་ཡོད་པ་རེད། ཡང་བོད་མདོ་སྨད་རྔ་བ་རྫོང་ལྕགས་ཤང་ར་རུ་བའི་ལམ་དཀར་ཚང་གི་མནའ་མ་རིན་ཆེན་རང་ལོ་32་ཡིན་པ་དང་། ཕ་མིང་ལ་ར་སྣ་དང་མ་མིང་ལ་ལྷ་སྒོ་ཞུ་བ་གཉིས་ཀྱི་བུ་མོ་ཡིན་ཞིང་། ཁོང་གིས་ཕྱི་ལོ་2012་ཟླ་3་པའི་ཚེས་4་ཉིན་གྱི་སྔ་དྲོ་བོད་ནང་གི་ཆུ་ཚོད་4་དང་སྐར་མ་30་ཙམ་ལ་རྔ་བ་ཀིརྟི་དགོན་པའི་སྒོ་ཆེན་འགྲམ་དུ་གཏན་སྡོད་བྱས་པའི་མི་སེར་ལྟ་སྲུང་བྱེད་མཁན་རྒྱ་མི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས། བོད་ལ་རང་དབང་དགོས། ཞེས་འབོད་ཚིག་བསྒྲགས་ཏེ་རང་ལུས་མེར་སྲེག་བཏང་ནས་ས་གནས་དེ་རང་ལ་སྐུ་གྲོངས་ཡོད་པ་དང་། སྐབས་དེར་ཁོང་གི་སྐུ་ཕུང་དགོན་པའི་ནང་ཡར་འཁྱེར་ཐུབ་པ་བྱུང་ཡོད་ཀྱང་། རྗེས་སུ་སྐུ་ཕུང་རྒྱ་གཞུང་གིས་བཙན་འཕྲོག་བྱས་ཡོད་མེད་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་མེད། འདས་མ་རིན་ཆེན་ལགས་ནི། ཕ་མ་གཅིག་པའི་མིང་སྲིང་བརྒྱད་ཡོད་པའི་ནང་ནས་ཆེ་ཤོས་གཉིས་པ་དེ་ཡིན་འདུག། ཁོང་གི་བཟའ་ཟླ་ལོ་གཅིག་གི་སྔོན་ལ་གྲོངས་ཡོད་པ་དང་། ད་ལྟའི་སྐབས་ཤུལ་དུ་ཕ་མ་གཉིས་ཀ་མེད་པའི་ཕྲུ་གུ་བཞི་ཡོད་པའི་ནང་ནས་ཆེ་ཤོས་ལོ་13་དང་ཆུང་ཤོས་དེ་ཟླ་བ་ཁ་ཤས་ལས་སོན་མེད་པ་རེད་འདུག། དོན་རྐྱེན་དེ་བྱུང་མ་ཐག་རྔ་བ་རྫོང་མཁར་དུ་སྔར་ལས་ལྷག་པའི་དམག་མི་དང་ཉེན་རྟོག་པ། མི་སེར་ཉེན་རྟོག་པ་བཅས་མང་དུ་བཏང་ནས་དམ་དྲག་དང་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ཐེངས་འདིའི་རང་ལུས་མེར་སྲེག་གི་དོན་རྐྱེན་དེ་བོད་ནང་རང་ལུས་མེར་སྲེག་གཏོང་མཁན་25་པ་དང་། ཨ་མདོ་རྔ་བའི་ཁུལ་དུ་བྱུང་བའི་རང་ལུས་མེར་སྲེག་གཏོང་མཁན་16་པ་དེ་ཆགས་ཡོད་པ་རེད། གཞན་ཡང་། ཉེ་ཆར་ཟླ་2་པའི་ཚེས་8་ཉིན་རྔ་པ་ནས་རང་ལུས་མེར་སྲེག་གཏོང་མཁན་རིག་འཛིན་རྡོ་རྗེ་ལགས། རིག་འཛིན་རྡོ་རྗེ་ལགས་ཀྱང་ཕྱི་ཟླ་2་པའི་ཚེས་21་ཉིན་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་རིམ་བཞིན་གསར་འགོད་གསལ་བསྒྲགས་རིམ་པར་བྱས་ནས། རྒྱ་ནག་གཞུང་དང་། རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་རེ་འདུན་མང་པོ་ཞུས་དང་ཞུ་བཞིན་ཡོད་རུང་། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་ཚོའི་དགོས་འདུན་དང་། བོད་མིའི་སྒྲིག་འཛུགས་ཀྱི་རེ་འདུན་བཅས་ལ་བསམ་ཤེས་བྱེད་རྒྱུ་ལྟ་ཞོག། དེ་ལས་ལྡོག་སྟེ། ཁུངས་ལུང་། དེ་ལས་ལྡོག་སྟེ། ཁུངས་མེད་ལུང་མེད་ཀྱི་འཁྱོག་བཤད་དང་། ངན་ཁག་ཁོ་ན་གཡོགས་ཏེ། བོད་ནང་དྲག་ཆས་དམག་མི་དང་། ལྕགས་ཁྲབ་འཁོར་ལོ་གཙོས་པའི་དེང་རབས་ཀྱི་གོ་ལག་ཕོན་ཆེན་འགྲེམས་འཇོག་བྱས་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ཚོས་རྟག་ཏུ་བརྗོད་བཞིན་པའི་འཆམ་མཐུན་གྱི་སྤྱི་ཚོགས་ཟེར་བ་དང་། མི་རིགས་ཚང་མར་ཐོབ་ཐང་འདྲ་མཉམ་ཡོད་ཟེར་བ་སོགས་ནི། འཛམ་གླིང་མི་མང་མགོ་སྐོར་གཏོང་ཆེད་དང་། བོད་ནང་གི་བོད་མི་ཚོར་མནར་གཅོད་གཏོང་ཐབས་ཀྱི་ལག་ཆ་ལྟ་བུ་ཆགས་ཡོད། ད་དུང་ནན་བརྗོད་བྱེད་དགོས་པ་ཞིག་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གསར་འགོད་གསལ་བསྒྲགས་རིམ་པར་ནང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་ལ་བསྒྱུར་བཅོས་མ་བཏང་ན། བོད་ནང་རང་ལུས་མེར་སྲེག་སོགས་ཀྱི་ལས་འགུལ་སྣ་ཚོགས་ཡོང་སྲིད་པས། དེ་དག་ཡོངས་རྫོགས་རྒྱ་ནག་གཞུང་རང་ཉིད་ཀྱིས་འགན་འཁྱེར་དགོས་ཞེས་ནན་བརྗོད་བྱས་ཡོད་པ། ད་དུང་ཡང་རང་བཞིན་ནན་བརྗོད་བྱེད་རྒྱུ་ཡིན། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གཙིགས་ཆེར་འཇོག་མཁན་གྱི་རྒྱལ་ཁབ་དང་ཚོགས་སྡེ་ཁག་གནད་ཡོད་མི་སྣ། མང་ཚོགས་བཅས་ཀྱིས་བོད་ནང་སྐྱ་སེར་དང་ཕོ་མོ་དབྱེར་མེད། ལང་ཚོ་དར་ལ་བབས་པ་མང་པོ་འདི་འདྲ་ཞིག་གིས་རང་ཉིད་ཀྱི་ཚེ་སྲོག་དང་། ཤ་ལས་སྐྱེས་པའི་ཕྲུ་གུ། དྲིན་ཆེན་ཕ་མ་དང་ནང་མི། གཉེན་ཉེ། རྒྱུ་ནོར་ཡོངས་རྫོགས་བློས་གཏོང་བྱས་ཏེ། མེ་ལྕེ་དམར་པོའི་ཁྲོད་ནས་གོང་ས་མཆོག་བོད་དུ་ཕེབས་དགོས། བོད་ལ་རང་དབང་དགོས། བོད་མི་ཚོར་འགྲོ་བ་མིའི་ཐོབ་ཐང་དགོས་ཞེས་འབོད་ཚིག་སྒྲོག་ནས་རྐྱེན་འདས་སུ་འགྲོ་བཞིན་ཡོད་པ་དེ་དག་གི་རེ་འདུན་དེ། འགྲོ་བ་མི་ཞིག་གིས་རང་ཉིད་ཀྱི་ཐོབ་ཐང་རྩོད་པའི་ལས་དོན་ཞིག་ཡིན་པས། གལ་ཏེ། འགྲོ་བ་མིའི་ཐོབ་ཐང་སྲུང་བརྩི་བྱེད་མཁན་གྱི་ཁྲིམས་ལུགས་དང་ཚོགས་སྡེ། རྒྱལ་ཁབ་བཅས་ཡོད་ན། བོད་ནང་གི་བོད་མི་ཚོར། བོད་ནང་གི་བོད་མི་ཚོའི་རེ་འདུན་དང་ཐོབ་ཐང་སྲུང་བརྩི་བྱེད་རོགས་ཞེས་ནན་ཞུ་བྱེད་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ཀྱི་དྲིལ་བསྒྲགས་ནི་འཁྱོག་བཤད་དང་། རྨང་གཞི་གཏན་ནས་མེད་པ་ཞིག་ཡིན་པ་ལས། གལ་ཏེ་རྒྱ་གཞུང་གི་དྲིལ་བསྒྲགས་དེ་དངོས་གནས་ཡིན་ན། བོད་ནང་ནུབ་ཕྱོགས་པའི་གསར་འགོད་པ་དང་། རྒྱལ་སྤྱིའི་ཞིབ་འཇུག་ལྷན་ཚོགས་སོགས་བོད་དུ་འགྲོ་རྒྱུར་བཀག་འགོག་བྱེད་དོན་མེད། དེས་ན། བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་རྣམས་ཤེས་རྟོགས་ཐུབ་ཆེད་དུ། གསར་འགོད་པ་དང་ཞིབ་འཇུག་ལྷན་ཚོགས་མྱུར་དུ་གཏོང་ཐབས་བྱེད་དགོས་པ་ལས། འདི་ལྟར་ཤར་རྒྱང་ཉིན་ཕུད་བྱས་ནས་ངན་པ་རྒྱ་ཡན་དུ་བཏང་ན། འཛམ་གླིང་ཁྱོན་ལ་འཁྲུག་རྩོད་དང་དྲང་བདེན་མེད་པ། དབང་ཆེན་གྱི་ནུས་མེད་འབུ། འཇོམས་བྱེད་པའི་དུས་རབས་ཤིག་གི་འགོ་འཛུགས་བྱེད་པའི་སྔ་ལྟས་ཤིག་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012་ཟླ་3་པའི་ཚེས་5་ཉིན། ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་727་ནས་གསར་འགོད་གསལ་བསྒྲགས། ཕྱི་ལོ་2012་ཟླ་3་པའི་ཚེས་5་ཉིན། བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་འཁོད་དོན། བོད་ནང་བུད་མེད་རང་ལོ་32་ཡིན་པ་དང་སློབ་མ་རང་ལོ་20་ཡིན་པ་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས། རྒྱ་གཞུང་ལ་ངོ་རྒོལ་བྱས་ཏེ་འདས་གྲོངས་གྱུར་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་འཚབ་དང་བློ་ཕམ་ཆེན་པོ་བྱུང་། དེ་ཡང་ཕྱི་ཚེས་4་ཉིན་ཕྲུ་གུ་བཞི་ཡི་ཨ་མ་ཡིན་པའི་ རྔ་བ་རྫོང་ལྕགས་ཤང་ར་རུ་བའི་ལམ་དཀར་ཚང་གི་མནའ་མ་རིན་ཆེན་ལགས་ཀྱིས་ཀིརྟི་དགོན་པའི་སྒོ་ཆེན་འགྲམ་དུ་གཏན་སྡོད་བྱས་ནས་ཡོད་པས། ཀིརྟི་དགོན་པར་དམིགས་བསལ་ལྟ་སྲུང་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་རང་ལུས་མེར་སྲེག་གིས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་རྒྱ་ནག་གཞུང་ལ་ཞུ་འབོད་གནང་སྟེ། དེར་འདས་གྲོངས་སུ་གྱུར་འདུག། དེ་བཞིན་ཕྱི་ཚེས་3ཉིན་རང་ལོ་20སོན་པའི་ཚེ་རིང་སྐྱིད་ལགས་ཀྱིས་རྨ་ཆུ་རྫོང་གི་སྔོ་ཚལ་ཁྲོམ་རར་རང་ལུས་མེར་སྲེག་བཏང་སྟེ། རྒྱ་གཞུང་ལ་ངོ་རྒོལ་བྱས་འདུག། གནས་ཚུལ་ཐོན་གསལ་ལྟར་ན། ཁོ་མོ་རྨ་ཆུ་རྫོང་བོད་རིགས་སློབ་འབྲིང་གི་སློབ་མ་ཡིན་འདུག། རྔ་བ་ཁུལ་དུ་གཅིག་རྗེས་གཉིས་མཐུད་རང་ལུས་མེར་སྲེག་གི་དོན་རྐྱེན་བྱུང་བཞིན་པར་བརྟེན། ཁུལ་དེར་རྒྱ་གཞུང་གི་དྲག་ཆས་ཉེན་རྟོག་པ་དང་དམག་མི་ཕོན་ཆེ་འགྲེམས་འཇོག་བྱས་ཏེ། གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། ཕྱི་ལོ་2012ཟླ་གཉིས་པའི་ཚེས་8ཉིན། རྔ་པ་རིག་འཛིན་རྡོ་རྗེ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་རྗེས། རྔ་བ་ཁུལ་གྱི་སྨན་ཁང་ཞིག་ཏུ་འདས་གྲོངས་སུ་གྱུར་ཡོད། སྐབས་དེར་འདས་པོ་ཁོང་གི་གཉེན་ཉེ་སྤུན་མཆེད་རྣམས་འབར་ཁམས་སུ་སོང་ནས་སྐུ་ཕུང་ལེན་ཐབས་བྱས་ཀྱང་། རྒྱ་གཞུང་གིས་ཕུང་པོ་ཚུར་མ་སྤྲད་པར་ས་གནས་དེར་མེ་སྲེག་བཏང་ནས་རུས་ཐལ་ཞིག་ནང་མི་ལ་སྤྲད་འདུག། གཞན་ཡང་། ཕྱི་ཟླ་9པའི་ནང་རང་ལུས་མེར་སྲེག་གཏོང་མཁན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་དཀོན་མཆོག་ལགས་ཀྱི་རྐང་ལག་ཚང་མ་བཏུམས་འདུག་པ་མ་ཟད། རྐང་ལག་ཚང་མ་བཏུམས་འདུག་པ་མ་ཟད། སྐེར་ཨི་ཁུང་བཏོད་དེ། དེའི་ནང་ནས་ཁ་ལག་སྤྲོད་ཀྱི་ཡོད་འདུག་ལ། སྨན་ཁང་ནས་ཀྱང་ལྟ་སྲུང་མཁན་གྱི་ལས་བྱེད་དང་སྨན་པ་ཚོས་ཁོང་ཚོ་ནི་རྒྱལ་ཁབ་ཀྱི་དགྲ་བོ་དང་མི་མང་དཀྲུག་ཤིང་རྒྱག་མཁན་ཡིན་ཚུལ་གྱི་མཐོང་ཆུང་དང་བརྙས་སྨོད་སྣ་ཚོགས་བྱེད་ཀྱི་ཡོད་འདུག། ཤི་ལ་ཉེ་བའི་རྨས་མ་དེ་དག་ལའང་འདྲི་གཅོད་དང་རྡུང་རྡེག་གཏོང་རྐྱང་བྱེད་བཞིན་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱིས་བོད་བསྟན་སྲིད་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བ་ཁོང་གསུམ་པོའི་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོ་དང་གདུང་སེམས་མཉམ་སྐྱེད་ཡོད། ང་ཚོས་རྒྱ་གཞུང་ལ་རང་ལུས་མེར་སྲེག་བཏང་སྟེ་རྨས་སྐྱོན་ཕོག་མཁན་རྣམས་ལ་སྨན་ཁང་དུ་སྨན་བཅོས་ཚུལ་མཐུན་ཞིག་གནང་རོགས་ཞེས་འབོད་སྐུལ་ཞུ་གི་ཡོད། ཕྱོགས་མཚུངས་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཀྱིས་གསུངས་དོན། ང་ཚོར་འགྲོ་བ་མི་རིགས་གཅིག་མཚུངས་ཤིག་གིས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་པར་བློ་ཕམ་ཆེན་པོ་ཡོད། རྒྱ་ནག་གཞུང་ཕྱོགས་ནས་ད་ལྟའི་བོད་ནང་ཛ་དྲག་གི་གནས་སྟངས་དེར་བློ་རྒྱ་ཆེན་པོའི་སྒོ་ནས་སེལ་ཐབས་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་ཡོད། གསར་འགོད་གསལ་བསྒྲགས་དེ་དབྱིན་ཡིག་ཐོག་ཡོད་པས་དེར་རྩ་འཛིན་ཡོང་བ་ཞུ། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བུད་མེད་ཚོགས་པའི་མར་མེ་ཁྲོམ་སྐོར། ཕྱི་ཟླ་3པའི་ཚེས་5ཉིན་གྱི་དགོང་དྲོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་བསྟན་སྲིད་ཀྱི་ཆེད་རང་ལུས་མེ་རུ་སྒྲོན་མཁན་རིན་ཆེན་སྐྱིད་དང་། བླ་མ་ཚེ་རིང་སྐྱིད་གཉིས་ལ་མྱ་ངན་གུས་འདུད་དང་གདུང་སེམས་མཉམ་སྐྱེད་ཆེད་མར་མེ་ཁྲོམ་སྐོར་ཞིག་བྱས་སོང་། མར་མེ་ཁྲོམ་སྐོར་ནང་ རྡ་སའི་ཉེ་འཁོར་གྱི་གྲྭ་བཙུན་དང་མི་མང་གང་མང་གིས། མེར་གན་རླངས་འཁོར་བབས་ཚུགས་ནས་མར་མེ་ཁྲོམ་སྐོར་བྱས་ཏེ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཡོད་པའི་དཔའ་བོའི་རྗེས་དྲན་རྡོ་རིང་གི་མདུན་ཐང་དུ་མཉམ་འཛོམས་བྱས་ཡོད་པ་རེད། དེ་ཡང་། མར་མེ་ཁྲོམ་སྐོར་དེའི་ཐོག་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་འཁོད་དོན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་བོད་མིའི་ཚེ་སྲོག་བསྐྱབས་པར། རྒྱལ་སྤྱིའི་རྒྱལ་ཁབ་ཁག་གིས་བོད་ནང་དྲག་གནོན་མཚམས་འཇོག་ཡོང་བར་ཐེ་བྱུས་དགོས་པ་དང་། བོད་ནང་དུ་གསར་འགོད་པ་འགྲོ་སྐྱོད་ཆོག་པ་ལ་སོགས་པའི་ཕྱོགས་ཡོངས་ནས་རྒྱ་གཞུང་ལ་གོ་རིམ་ལྡན་པའི་གནོན་ཤུགས་སྤྲད་རྒྱུར་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན་ཞེས་དང་། གཞན་ཡང་། རྒྱ་དམར་གྱི་དྲག་གནོན་ལ་བོད་ཀྱི་བུད་མེད་ལྷན། རྒྱ་དམར་གྱི་དྲག་གནོན་ལ་བོད་ཀྱི་བུད་མེད་ཀྱིས་འཆི་མེད་སྙིང་སྟོབས་ཀྱི་གདོང་ལེན་མཐར་ཕྱིན་བྱེད་རྒྱུ་དང་། དྲང་བདེན་མིན་པའི་གཉའ་གནོན་གྱི་ལམ་ལུགས་ལ་སྒེར་ལངས་ཐུབ་པའི་སྤོབས་པ་དང་ཡིད་ཆེས་ཡོད་ཞེས་འཁོད་ཡོད་པ་རེད། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་729་ནས། 30་པ། རྒྱལ་གཅེས་དཔའ་བོ་རྡོ་རྗེ། རང་ལོ་18། ཕ་མིང་ཅ་ཅ། སྐྱེས་ཡུལ་རྔ་བ་བོད་རིགས་རང་སྐྱོང་ཁུལ་རྔ་བ་རྫོང་ཅ་ཤང་ར་རུ་བ། འཚོ་ཐབས་འབྲོག་པ། གཤིན་པོའི་དུས་ཚེས་ཕྱི་ལོ་2012་ཟླ་གསུམ་པའི་ཚེས་5། གནས་སྟངས་ཕྱི་ལོ་2012་ཟླ་གསུམ་པའི་ཚེས་5་ཉིན་གྲོངས། ཕྱི་ལོ་2012་ཟླ་གསུམ་པའི་ཚེས་5་ཉིན་གྱི་བོད་ནང་གི་ཕྱི་དྲོའི་དུས་ཚོད་6་དང་ཕྱེད་ཀ་ཙམ་ལ་རྔ་བ་རྫོང་ཅ་ཤང་ཅ་རུ་བའི་ཤོག་མེ་མེ། དགའ་སྐྱ་ཚང་གི་བུ་རྡོ་རྗེ་རང་ལོ་18། ཕ་མིང་ལ་ཅ་ཅ་ཡིན་པ། ཁོང་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་བཞིན་ཅ་ཤང་ཐོག་དང་ཐག་ཉེ་བའི་ཟམ་ཁ་ནས། ཅ་ཤང་ཐོག་གི་རྒྱ་མིའི་ལས་ཁུངས་ཡོད་ས་བར་གོམ་བགྲོད་གནང་ཡོད་འདུག། གནས་ཚུལ་འགྲེལ་བརྗོད་པས་བཤད་དོན། དུས་ཐོག་ལ་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ་སོགས་སླེབས་མེད་པ་དང་། ས་གནས་ཀྱི་བོད་མི་རྣམས་ཀྱིས་མེ་མ་བསད་པར་འབར་བཅུག་ཡོད་སྟབས། མེ་ཚབས་ཆེན་པོ་བརྩིས་ཏེ་སྐབས་ཐོག་དེར་སྐུ་གྲོངས་ཡོད་ཅིང་། བོད་མི་རྣམས་ཀྱིས་ཕུང་པོ་འཁྱེར་རྩིས་བྱེད་སྐབས། ཉེན་རྟོག་པ་སོགས་སླེབས་ཏེ་ཕུང་པོ་བཙན་འཕྲོག་གིས་རྔ་བ་རྫོང་ཐོག་ཏུ་འཁྱེར་ཡོད་འདུག། ཅ་ཤང་གི་རྔ་བ་རྫོང་ཐོག་གི་ཤར་ཕྱོགས་སུ་སྤྱི་ལེ་70་ཙམ་གྱི་སར་ཡོད་པ་དང་། སྐབས་དེར་རྒྱ་ནག་གི་གསར་འགོད་བྱེད་སྟངས་ལྟར་ན། འབྲོག་སྡེ་ཅ་རུ་བ་དང་། ར་རུ་བ། ནགས་ཚང་མ། ཕྱུགས་ལས་གོང་མ་དང་། ཕྱུགས་ལས་འགབ་མ་བཅས་ཀྱི་ཤང་ཡིན་འདུག་པ་བཅས། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་729་ནས། བོད་རིགས་གཞོན་སྐྱེས་ཤིག་མེ་སྲེག་བཏང་སྟེ་འདས་གྲོངས་སུ་གྱུར་པ། ཕྱི་ལོ་2012་ཟླ་གསུམ་པའི་ཚེས་5་ཉིན་འདི་གར་གནས་ཚུལ་འབྱོར་གསལ་ལ། ཉིན་དེའི་ཕྱི་དྲོ་བོད་ནང་གི་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ། བོད་ཨ་མདོ་རྔ་བ་རྫོང་ཅ་ཤང་རི་བའི་ཤོག་མེ་མེ་དགའ་སྐྱ་ཚང་གི་བུ་རྡོ་རྗེ་རང་ལོ་18་ཡིན་པ་ཕ་མིང་ལ་ཅ་ཅ་ཞུ་བས་ཁོང་གིས་རང་ལུས་མེར་སྲེག་གིས། རྒྱ་ནག་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་བྱེད་བཞིན། ཅ་ཤང་ མཐོ་དང་ཐག་ཉེ་བའི་མཚམས་ཁ་ཞིག་ནས། ལྕགས་ཤང་གི་རྒྱ་མིའི་ལས་ཁུངས་ཡོད་སར་གོམ་བགྲོད་གནང་ཡོད་པ་རེད་འདུག། དཔའ་བོ་རྡོ་རྗེ་ལགས་ཀྱིས་དཔའ་མཛངས་ལྡན་པའི་ཞི་བའི་ལས་འགུལ་སྤེལ་སྐབས། དུས་ཐོག་རྒྱ་ཡི་ཉེན་རྟོག་པ་དང་། དྲག་ཆས་ཉེན་རྟོག་པ་སོགས་སླེབས་མེད་པ་དང་། ས་གནས་བོད་མི་རྣམས་ཀྱིས་ཁོང་གི་ལུས་པོར་འབར་བཞིན་པའི་མེ་མ་བསད་པར་འབར་བཅུག་ཡོད་སྟབས། མེ་ཤུགས་ཆེན་པོ་ཚིག་སྟེ་སྐབས་ཐོག་དེར་ཁོང་སྐུ་གྲོངས་ཡོད་པ་དང་། བོད་མི་རྣམས་ཀྱིས་ཕུང་པོ་འཁྱེར་རྩིས་བྱེད་སྐབས་ཉེན་རྟོག་པ་སོགས་སླེབས་ཏེ་སྐུ་ཕུང་བཙན་འཕྲོག་གིས་རྔ་པ་རྫོང་དུ་ཁྱེར་ཡོད་པ་རེད་འདུག། དེ་བཞིན། འདི་ཟླའི་ཚེས་3་ཉིན་བོད་ཨ་མདོ། ཚེས་3་ཉིན་བོད་མདོ་སྨད་རྨ་ཆུ་སྨད་མའི་ཕ་བསོད་ནམས་ཡེ་ཤེས་ཀྱི་བུ་མོ་རང་ལོ་19་ཅན། རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མ་ཚེ་རིང་སྐྱིད་ཀྱིས་རྨ་ཆུ་རྫོང་སྔོ་ཚོད་ཁྲོམ་རར་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་ཡོད་པ་དང་། ཡང་ཚེས་4་ཉིན་བོད་མདོ་སྨད་རྔ་པ་རྫོང་ལྕགས་ཤང་རག་རི་བའི་ལམ་དཀར་ཚང་གི་མནའ་མ་རང་ལོ་32་ཡིན་པ་རིན་ཆེན་ཞུ་བས་བོད་ནང་གི་སྔ་དྲོ་ཆུ་ཚོད་6་དང་ཕྱེད་ཀ་ཙམ་ལ་བོད་དོན་ཐོག་བོད་དོན་འབོད་ཚིག་བསྒྲགས་ཏེ་རང་ལུས་མེར་སྲེག་བཏང་ནས་ས་གནས་དེ་རང་ལ་སྐུ་གྲོངས་པ་སོགས། མདོར་ན། འདས་པའི་ཉི་མ་གསུམ་གྱི་དུས་ཡུན་ནང་རྒྱ་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་གྱི་སྲིད་བྱུས་ལ་མི་འདོད་པའི་རྣམ་འགྱུར་ཤུགས་ཆེ་དང་སྦྲགས། བོད་མི་གསུམ་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་གནས་ཚུལ་བྱུང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་བྱུང་རིམ་བཞིན། གསར་འགོད་གསལ་བསྒྲགས་རིམ་པར་བྱས་ནས། རྒྱ་ནག་གཞུང་དང་རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་རེ་འདུན་མང་པོ་ཞུས་དང་ཞུ་བཞིན་ཡོད་རུང་། རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་ཚོའི་དགོས་འདུན་དང་། བོད་མིའི་སྒྲིག་འཛུགས་ཀྱི་རེ་འདུན་བཅས་ལ་བསམ་གཞིག་བྱེད་རྒྱུ་ལྟ་ཞོག། དེ་ལས་ལྡོག་སྟེ་བོད་ནང་དྲག་ཆས་དམག་མི་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་དང་། བོད་མི་ཚོར་ཚད་ལས་བརྒལ་བའི་མནར་གཅོད་དྲག་པོ་བཏང་དང་གཏོང་བཞིན་པར་ངོ་རྒོལ་མཐའ་གཅིག་ཏུ་བྱ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་དེ་ལ་བསྒྱུར་བཅོས་མ་བཏང་ན། བོད་ནང་རང་ལུས་མེར་སྲེག་སོགས་ཀྱི་ལས་འགུལ་སྣ་ཚོགས་ཡོང་སྲིད་པས། དེ་དག་གི་འགན་ཡོངས་རྫོགས་རྒྱ་ནག་གཞུང་ནས་འཁྱེར་དགོས་ཞེས་སླར་ཡང་ཤུགས་དྲག་ཆེན་པོས་ནན་བརྗོད་བྱ་རྒྱུ་ཡིན། ལྷག་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གཙིགས་ཆེན་འཛིན་མཁན་གྱི་རྒྱལ་ཁབ་དང་ཚོགས་སྡེ་ཁག་གནད་ཡོད་མི་སྣ། མང་ཚོགས་བཅས་ཀྱིས་བོད་ནང་སྐྱ་སེར་དང་ཕོ་མོ་དབྱེར་མེད་ལང་ཚོ་དར་ལ་བབ་པ་མང་པོས་རང་ལུས་མེར་སྲེག་གི་ལས་འགུལ་གཅིག་མཇུག་གཉིས་མཐུད་སྤེལ་ཏེ། རང་གི་ཚེ་སྲོག་ཚུན་བློས་བཏང་བྱས་ཏེ། མེ་ལྕེ་དམར་པོའི་ཁྲོད་ནས་གོང་ས་མཆོག་བོད་དུ་ཕེབས་དགོས། བོད་ལ་རང་དབང་དགོས་ཞེས་འབོད་ཚིག་སྒྲོག་ནས་རྐྱེན་འདས་སུ་འགྲོ་བཞིན་ཡོད་པ་དེ་དག་གི་རེ་འདུན་ལ་བདག་སྤྲོད་ཡོང་བར་འབྲེལ་ཡོད་ཚང་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྔར་བཞིན་འབོད་སྐུལ་ཞུ་རྒྱུ་ཡིན། ད་རེས་གོ་སྐབས་འདིའི་བརྒྱུད། བོད་དུ་རང་དབང་ཅན་གྱི་རྒྱལ་སྤྱིའི་གསར་འགོད་པ་དང་། རྒྱལ་སྤྱིའི་ཞིབ་འཇུག་ལྷན་ཚོགས་འཕྲལ་མར་བཏང་སྟེ། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ཞིབ་འཇུག་མཐར་ཕྱིན་གནང་དགོས་པའི་རེ་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2012་ཟླ་གསུམ་པའི་ཚེས་6་ལ་ཡོང་ཁུངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲ་བ། བོད་ལྗོངས་སློབ་གྲྭ་ཆེན་མོས་སྒོ་བརྒྱབ་འདུག་ཕྱི་ལོ་2012་ཟླ་གསུམ་པའི་ཚེས་5་ཉིན་ནས་བཟུང་། རྒྱ་གཞུང་གི་བཀོད་ཁྱབ་འོག་བོད་ལྗོངས་སློབ་གྲྭ་ཆེན་པོ་ཟླ་གཅིག་རིང་སྒོ་བརྒྱབ་ཡོད་འདུག་ཟླ་གཅིག་གི་དུས་ཡུན་རིང་སློབ་མ་གཅིག་ཀྱང་སློབ་གྲྭའི་ཕྱི་ལོགས་སུ་འགྲོ་མི་ཆོག་པའི་བཀག་དམ་བྱས་ཡོད་པ་མ་ཟད། སློབ་གྲྭའི་ནང་ལོགས་སུའང་སློབ་མའི་ཐོབ་ཐང་ལག་ཁྱེར་ལ་ཞིབ་བཤེར་ནན་མོ་བྱས་ཏེ། སློབ་མ་རྣམས་ཀྱི་འགྲོ་སྐྱོད་ལ་ལྟ་རྟོག་ནན་པོ་བྱས་ཡོད་འདུག་སྐབས་དེར། ལྷ་ས་གྲོང་ཁྱེར་དུ་བོད་མི་ཚང་མས་ཐོབ་ཐང་ལག་ཁྱེར་ལ་ཞིབ་བཤེར་བྱེད་བཞིན་ཡོད་པ་མ་ཟད། སློབ་གྲྭ་ཁག་ནང་སློབ་མའི་ཐོབ་ཐང་ལག་ཁྱེར་ལའང་ཞིབ་བཤེར་ནན་པོ་བྱས་ཡོད་འདུག་ཆབ་སྲིད་དབྱེ་ཞིབ་པ་དག་གིས་བརྗོད་དོན། རྒྱ་གཞུང་གིས་བོད་ལྗོངས་སློབ་གྲྭ་ཆེན་མོ་ཟླ་གཅིག་རིང་སྒོ་བརྒྱབ་དགོས་དོན་གཙོ་བོ། བོད་མིའི་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་སྟབས། བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་མ་རྣམས་ཀྱིས་སྤྱི་ཚོགས་ཁྲོད་ཞི་བའི་ཡར་ལངས་ལ་སྣེ་ཁྲིད་བྱེད་སྲིད་པའི་དོགས་སློང་དང་། དེ་བཞིན་སློབ་གྲྭའི་ནང་དུའང་ངོ་རྒོལ་ཡར་ལངས་དོན་རྐྱེན་རིགས་འབྱུང་རྒྱུར་དོགས་ནས་སློབ་གྲྭའི་སྒོ་བརྒྱབ་པ་ཞིག་ཡིན་འདུག་མགོ་ལོག་ནས་བོད་མི་ཞིག་དམར་གསོད། ཕྱི་ལོ་2012་ཟླ་གསུམ་པའི་ཚེས་6་ཉིན། རྒྱ་གཞུང་གི་ཉེན་རྟོག་པས་མགོ་ལོག་པད་མ། མགོ་ལོག་པད་མ་རྫོང་གི། པད་མ་རྫོང་གི་གིང་དཀར་ཡུལ་ཚོའི་ རྟ་དབང་འཛིན་རྩེ་ཡུལ་ཚོའི་རྟ་དབང་། དགོངས་དག་ཕྱི་ལོ་2012་ཟླ་གསུམ་པའི་ཚེས་6་ཉིན། རྒྱ་གཞུང་གི་ཉེན་རྟོག་པས་མགོ་ལོག་པད་མ་རྫོང་གི་གིང་དཀར་ཡུལ་ཚོའི་རྟ་དབང་འཛིན་བཟུང་བྱས་པར། མཐའ་འཁོར་གྱི་བོད་མི་ཚོས་བཀག་འགོག་བྱེད་སྐབས། རྒྱ་དམར་གྱིས་གང་བྱུང་མེ་མདའ་བརྒྱབ་སྟེ། རང་ལོ་28་ཡས་མས་ཡིན་པའི་ཆོས་རིག་དམར་གསོད་བཏང་ཡོད་འདུག་ལ། བོད་མི་གཞན་གཉིས་ལ་རྨས་སྐྱོན་ཚབས་ཆེན་ཕོག་ཡོད། དེ་སྔོན། ལོ་འདིའི་ཟླ་དང་པོའི་ཚེས་25་ཉིན་མགོ་ལོག་པད་མ་རྫོང་རྟ་མཁར་ཡུལ་ཚོའི་མཁར་ནང་ཚོ་བ་དང་། ཏོག་ཏོག་ཚོ་བ། གིང་དཀར་ཡུལ་ཚོའི་དགེ་སློང་ཚོ་བ་བཅས་ཀྱིས་རྟ་མཁར་ཡུལ་ཚོའི་སྟེང་དུ་རྒྱ་གཞུང་ལ་ཞི་རྒོལ་བྱས་ཏེ། རྒྱ་གཞུང་གིས་རྒྱལ་དར་མར་ཕབ་པ་སོགས་བྱས་པར་བརྟེན། མི་མང་པོ་ཞིག་ཉིན་དེ་ནས་བཟུང་རིའི་སྒང་ལ་བྲོས་བྱོལ་བྱེད་དགོས་བྱུང་ཡོད་པ་དང་། ཉིན་དེ་ནས་བཟུང་ས་གནས་ཡོངས་ལ་དམག་མི་ཕོན་ཆེན་འགྲེམས་འཇོག་བྱས་ཡོད་འདུག་ཟླ་གསུམ་པའི་ཚེས་6་ཉིན་གྱི། ཟླ་གསུམ་པའི་ཚེས་6་ཉིན། གིང་དཀར་ཡུལ་ཚོའི་ཐོག་ཏུ་ གོང་ཚེས་ཉིན་ཤི་གུ་ནང་མཉམ་ཞུགས་བྱེད་མཁན་གྱི། ཤི་གུ་ནང་མཉམ་ཞུགས་བྱེད་མཁན་རྒན་མཁར་ཡུལ་ཚོའི་ཕ་སྟག་རྒྱལ་དང་མ་བེ་ལུ་གཉིས་ཀྱི་བུ་རྟ་དབང་འཛིན་བཟུང་བྱེད་སྐབས། ཆོས་རིག་དང་འཇམ་དཔལ་བློ་གྲོས། བཀའ་འཁོར་སོགས་ཀྱིས་བར་འདུམ་བྱས་པར་བརྟེན། བར་འདུམ་བྱས་པར་ཉེན་རྟོག་པ་དང་དམག་མིས་གང་བྱུང་མེ་མདའ་བརྒྱབ་སྟེ། ཆོས་རིག་གི་གདོང་པར་མེ་མདའ་ཕོག་སྟེ། ས་གནས་དེ་གར་རྐྱེན་ལམ་དུ་བཏང་ཡོད་འདུག་གཞན། ཕ་ཀླུ་རི་དང་མ་བུ་དྷི་གཉིས། ཕ་ཀླུ་རི་དང་མ་བུ་དྷི་གཉིས་ཀྱི་བུ་བཀའ་འཁོར་དང་འཇམ་དཔལ་བློ་གྲོས་གཉིས་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ། ད་སྐབས་མགོ་ལོག་ཁུལ་ཐོག་ཏུ་སྨན་བཅོས་བྱེད་བཞིན་ཡོད་པ་དང་། ད་སྐབས་མགོ་ལོག་པད་མ་རྫོང་ནས་དམག་མི་ཕོན་ཆེན་ས་གནས་དེར་སྐྱོད་བཞིན་ཡོད། འདས་པོ་ཆོས་རིག་ལགས་ནི་དར་རྒྱས་དང་དཔེ་རྡོ་གཉིས་ཀྱི་བུ་ཡིན་ཞིང་། སྐབས་དེར་ཁོང་རང་ལོ་28ཡས་མས་ཡིན་འདུག་ལ། ཁོང་གི་ཆུང་མའི་མིང་སྤུག་མོ་ཡིན་པ་དང་། ཁོ་གཉིས་ལ་ཕྲུ་གུ་གཅིག་ཡོད་འདུག